སྟབས་བདེར་ཆེ་རེད་ལ། ད་ལྟ་འདིའི་གི་གོ་སྐབས་འདི་ལ་བལྟས་ཡིན་པ་ཡིན་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པའི་དཀའ་ངལ་མང་པོ་ཞིག་སེལ་འགྲོ་གི་འདུག་བསམ་བསམ་གི་གནས་སྟངས་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་འདིའི་གི་རྩ་འཛིན་གི་གོ་སྐབས་ལམ་སྟོན་དེ་ལ་ཡག་པོ་བྱུང་ཤག་ཟེར་ཏེ་བསྔགས་བརྗོད་བྱས་ཡིན། དེ་ཡིན་དུས་འདི་འདྲའི་འདྲ་བོ་ང་ཚོ་དཀའ་ངལ་སེལ་མ་ཐུབ་པ་ཡིན་པ་ཡིན་ན། རིམ་པས་རིམ་པས་ཀྱི་ཅིག་བོད་པ་གི་སྤྱི་ཚོགས་མི་ཉུང་རུ་ཉུང་རུ། དེ་ནང་ལ་ཆ་ཤས་ལེན་མཁན་དེ་ཡང་དཀོན་རུ་དཀོན་རུ་འགྲོ་མ་གཏོགས་ཕན་ཐོགས་གང་ཡང་ཡོད་པ་ཞིག་རེད་མི་འདུག་བྱས་ཙང་དེ་འདྲ་ཡིན་དུས། དེ་གང་ཐུབ་ཐུབ་ཀྱི་སྤྲད་ཐུབ་ཡག་ཞིག་དང་། དེ་འདྲའི་གནས་སྟངས་ཐོག་ནས་མི་ཚང་མ་ལ་འགན་ཡོད་ཙང་དེ་གལ་ཆེན་པོ་རེད་འདུག་ཟེར། དེ་ལྷག་པར་དུ་ད་ལྟ་འདི་རྩ་འཛིན་གྱི་ལམ་སྟོན་དེའི་གི་ཐོག་ནས་སྔོན་མ་གི་དཀའ་ངལ་ཡོད་པ་མང་པོ་ཞིག་སེལ་ཐུབ་ཡག་གི་ལམ་ཁ་དེ་ཡང་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནི་ཁ་སང་གཅིག་ཞུས་ཡོད། ང་ཚོས་ད་ལྟ་ལོ་གསུམ་བསྟུད་མར་དཔྱ་དངུལ་འབུལ་ཆད་གྱུར་ཚེ། དཔལ་འབྱོར་ལས་ཁུངས་ནས་འབྲེལ་ཆགས་ས་གནས་རང་བདེན་ཚོགས་ཆུང་དང་ས་གནས་འགོ་འཛིན་ལས་ཁུངས་སྐུ་ཚབ་དོན་གཅོད་བརྒྱུད་དོ་བདག་ལ་དྲན་སྐུལ་གྱི་བརྡ་ཐོ་གཏོང་དགོས་པ་དང་། ལོ་བཞི་པར་དཔྱ་དངུལ་འབུལ་ཆད་བྱུང་ན་ལག་དེབ་ཕྱིར་བསྡུ་བྱ་རྒྱུའི་བརྡ་ཐོ་བཏང་ཐོག་ལོ་ལྔ་པར་ད་དུང་འབུལ་ཆད་ཡོད་ཚེ་དོ་བདག་གི་ལག་དེབ་ཕྱིར་བསྡུ་བྱེད་དགོས་ལ། དེ་ཡིན་དུས་ལོ་ལྔ་པ་ལ་བརྡ་ཐོ་བཏང་ཡག་གི་སྐད་ཆ་རེད་མི་འདུག་དེ་ཡིན་དུས་ལོ་བཞི་པ་ལ་བརྡ་ཐོ་བཏང་། ད་དེ་ང་ལ་དོགས་པ་ཆུང་ཆུང་ཞིག་ཡོད། བྱེད་སྟངས་རྩ་བའི་ཁ་སང་ཅིག་ཞིག་ཡིན་ཏེ། ཡིན་ན་གསལ་ཁ་ཤས་བཞག་ན་ཕལ་ཆེར་ཡག་ས་རེད། དེ་གནས་སྟངས་ག་རེ་ཡིན་བྱས་ནས་ཞུ་གི་ཡོད་ལབ་ན། ད་དེང་སང་ང་ཚོ་གི་རྒྱུ་མཚན་ཡོད་ལ་མེད་ལ་སྤྱི་ཚོགས་དྲ་ལམ་ཁག་ལ་གཅིག་གཅིག་ལོ་ལྔ་ལ་ངས་དང་བླངས་དཔྱ་ཁྲལ་ལག་དེབ་སྤྲད་གི་མེད་ཟེར་མཁན། དེ་འདྲའི་ཅིག་ད་རྒྱུ་མཚན་དངོས་གནས་ཡིན་མིན་ལ་མ་ལྟོས་པའི་གི་ངོ་དེབ་དང་དེ་ཚོ་ནང་དེ་འདྲའི་བྲིས་བསྡད་མཁན་མང་པོ་མཐོང་ཡ་ཡོད་རེད། བྱས་ཙང་དེ་མ་ཕུལ་ན་ཁོ་རང་ཚོའི་ངོས་ནས་མི་མང་གི་འགན་མ་འཁྱེར་རེད། ག་རེ་ལབ་ན་ཁོ་རང་གིས་ང་རང་ཚོ་བོད་པའི་རྩ་དོན་འཐབ་རྩོད་ལ་འགན་མ་འཁྱེར་བ་རེད་མ་གཏོགས་པའི་གི་དེ་ལ་རྒྱུ་མཚན་ཡང་དག་གང་ཡང་ཡོད་མ་རེད། བྱས་ཙང་དེ་རིགས་དེ་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲའི་གི་གནས་སྟངས་བྱུང་ཡིན་པ་ཡིན་ན་ཡང་ལོ་ལྔ་པ་བཞི་པ་མཚམས་ལ་དྲན་སྐུལ་གྱིས་ལྔ་པ་མཚམས་ནས་ཡར་བསྡུ་གི་ཡིན་ཟེར་ཡ་དེ་ལ་དོགས་པ་ཆེན་པོ་ཞིག་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ན། ང་ཚོ་ཡར་བསྡུས་ཚར་བའི་རྗེས་ལ་ལོ་ལྔ་པ་དེ་ལ་འོས་བསྡུ་རན་བསྡད་ཡོད་རེད། དེ་ནས་འོས་བསྡུ་རན་བསྡད་ཡོད་དུས་ཙམ་པ་ལ་ནམ་རྒྱུན་ཁ་སང་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་སོང་། འོས་བསྡུའི་སྐབས་དེ་ལ་མང་རུ་ཞིག་འགྲོ་གི་འདུག་ལབ་ཞོར། བྱས་ཙང་དེ་ཡིན་དུས་ཁོ་གི་དེའི་སྐབས་དེ་ལ་གནས་སྐབས་བསྡུས་ནས་ལོ་ལྔ་བསྡད་སོང་ན་ཁོ་གི་ད་དེབ་སྐྱེལ་བྱས། ད་སྔོན་མ་ཡིན་པ་ཡིན་ན་རྟག་པར་དེབ་སྐྱེལ་དགོས་མ་རེད་དེ། འདིའི་སྔོན་དེ་ལ་དེབ་སྐྱེལ་བྱས་རེད། བྱས་ཙང་དེ་འདྲ་ཡིན་དུས་ད་ག་ནང་བཞིན་དེབ་སྐྱེལ་བྱས་ཡ་ཡིན་པ་ཡིན་ན་ར། ད་ག་ནང་བཞིན་གྱི་དེ་མ་ཡིན་པའི་གི་ཐོག་ནས། ཁོ་དཔྱ་དངུལ་འབུལ་འབུལ་དང་དེ་འདྲའི་ཐོག་ནས་ད་སྟབས་བདེ་བོ་ཞིག་ང་ཚོ་འདི་ཡར་བསྡུས་ཚར་བའི་རྗེས་ལ་ཕར་རག་ལས་སླ་བོ་ཡོད་མ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་བྱས་ན། དེ་གི་འོས་བསྡུ་གི་ཐོག་ནས། དེ་ལ་ཆབ་སྲིད་ཅིག་གི་གནས་སྟངས་ཤིག་མེད་འགྲོ་བསམ་ཡག་གི་དོགས་པ་དེ་ཡོང་གི་འདུག་དྲང་མོ་བཤད་ན་ད་དངོས་ཡོད་གནས་ཚུལ་ཐོག་ནས་ཤོད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ངའི་དོགས་པ་ཡིན། རྒྱུ་མཚན་ངོ་མ་དེ་ང་ཚོ་གི་བཙན་བྱོལ་བོད་མིའི། འདིར་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབུལ་ཁྲིམས་ཡིག་གི་དོན་ཚན་18པ་བསྡུ་དངུལ་དང་ངེས་ཅན། ད་ལྟ་བསྡུ་ཆད་མ་རེད། ཆད་གསབ་བྱས་པ་གི་ནང་གསེས་ཀྱི་དང་ནང་གསེས་གཉིས་པ་དང་གསུམ་པ་ལུང་དྲངས་ནས་ཁ་སང་བཤད་ཡོད། བསྐྱར་དུ་དེ་ཞུ་དགོས་མི་འདུག་བྱས་ཙང་དེ་འདྲ་ཡིན་དུས། འབུལ་ཆད་གྱུར་མི་ཉན་པ་དེ་མི་སོ་སོའི་འགན་རེད། གལ་སྲིད་འབུལ་ཆད་གྱུར་བའི་དབང་དུ་བཏང་ན་ཡང་ཁོ་རང་སྒྲིག་གཞི་ཁོ་རང་ནང་ལ་ལམ་ཁ་ཡོད་རེད་མ་གཏོགས་བསྡུ་ཡག་གི་ཆོག་པ་ཞིག་སྒྲིག་གཞི་དེའི་གི་མགོ་མཇུག་བར་གསུམ་གང་ན་ཡོད་མ་རེད། གལ་སྲིད་དེ་འདྲ་བྱས་ཡིན་ན། སྒྲིག་འཛུགས་རང་གི་ངོས་ནས་ཕ་གི་གི་ཁོ་རང་གི་ཡུལ་མི་གི་ཐོབ་ཐང་དེ། དེ་ལ་འགན་ཅིག་དཀའ་ངལ་ཅིག་འཕྲད་དགོས་པ་རེད། བྱས་ཙང་དེ་འདྲའི་དེ་གནས་སྟངས་མང་པོ་ཞིག་གི་ཐོག་ནས་བསམ་བློ་བཏང་དུས་གང་ལྟར་ཕར་བསྡུ་གི་ཡིན་ཟེར་ཡ་དེའི་རྒྱུ་མཚན་ཁྱོན་ནས་མི་འདུག་ཁྲིམས་སྒྲིག་གཞི་གི་ཐོག་ནས་མི་འདུག་ལ། རྒྱབ་ལྗོངས་ཀྱི་བསམ་བློ་གི་ཐོག་ནས་ན་ང་ཚོའི་སྤྱི་ཚོགས་ནང་ལ་གླེང་ཕྱོགས་ཆོ་ཡོད་ལ་མེད་ལ་ཡོད་རྒྱུ་དེ་ཚོ་ལ་ཁ་གཏད་བྱ་བཟོ་ལྟ་འདྲ་བོ་ཞིག་ཚོར་སོང་། བྱས་ཙང་དེ་འདྲ་ཡིན་དུས། དེ་ངེད་ཀྱི་རྒྱུ་མཚན་གང་ཡང་ཚོར་མ་སོང་། བྱས་ཙང་དེ་ཡིན་དུས་དེ་ལ་མུ་མཐུད་དུ་འབོད་སྐུལ་བྱས་ལ། འདིའི་གི་དོན་ཚན་དེ་དགོས་མཁོ་གང་ཡང་མི་འདུག་བསམ་ངས་དེ་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས།